འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཚང་མ་ཁམས་བཟང་ངང་བཞུགས་ཡོད་པའི་རེ་བ་ཞུ་གི་ཡོད། ད་མདང་དགོང་ང་ཚོ་ཁྱེད་ཚོ་ལ་ངས་ག་རེ་ཟེར་ལབ་ན་ང་ཚོ་དྲ་རྒྱ་འཛིན་གྲྭའི་སྐབས་ལ་བྱེད་ཕྱོགས་སྐོར་ལ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད། ག་རེ་ག་རེ་བྱེད་ཆོག་གི་ཡོད་རེད། ག་རེ་བྱེད་ཆོག་གི་མ་རེད་ཅིག་ཞུས་པ་ཡིན། དེ་གཞུག་དེ་ལ་ག་རེ་ཞུ་ཟེར་ལབ་ཡིན་ན་སློབ་ཚན་མདང་དགོང་མ་ཁྲིད་པ་བྱས་ནས་དེ་རིང་ཁྲིད་ཡ་ཡིན་ཟེར་དབུ་འཛུགས་ཞུ་ཡ་ཡིན་ཟེར་ལབ་ཞུས་ཡིན། ད་དེ་རིང་སློབ་ཚན་ཁྲིད་ཡ་དེ། ཁྱེད་རང་ཚོ་ཀློག་དེབ་བརྩིས་པ་ཡིན་ན་ཀློག་དེབ་ད་ཁྱེད་རང་ཚོ་ཕབ་ལེན་བྱེད་རྒྱུ་རེད་བ། ད་ཀློག་དེབ་མེད་པ་ཡིན་ན་ཐབས་ཤེས་བྱས་ནས་སློབ་ཚན་དང་པོ་བྱ་ཚིག་ལ་དཔྱོད་པ་དང་པོ། དེ་ནས་གཅིག་གཉིས་སློབ་ཚན་གཉིས་པ། སློབ་ཚན་གཉིས་པ་བྱ་ཚིག་ལ་དཔྱོད་པ་གཉིས་པ་ཟེར། མདོར་བསྡུ་བ་ཡིན་ན་ཤོག་གྲངས་གཉིས་པ་དང་། ཤོག་གྲངས་12ལ་ཡོད་པའི་གི་སློབ་ཚན་གཉིས་བསྡོམས་ནས་ངས་མདོར་བསྡུས་ཅིག་ཁྲིད་ཡ་ཡིན། ད་དངོས་གནས་བྱས་ན་ང་ཚོ་འཛིན་གྲྭ་ཚོགས་བཞིན་པའི་སྐབས་ལ་སློབ་དེབ་ཀློག་དེབ་ཁ་ཕྱེ་ནས་སློབ་དེབ་མདུན་ལ་བཞག་སློབ་དེབ་མདུན་ལ་བཞག་ནས་སློབ་གཉེར་བ་རེ་རེ་གིས་སློབ་དེབ་མདུན་ལ་བཞག་ནས་ཚིག་རེ་རེ་བྱས་ནས་ཁྲིད་དགོས་ཀྱི་ཡོད་རེད་དེ། ཡིན་ནའང་དྲ་རྒྱ་ནང་དེ་འདྲ་ཡོང་ཡ་གང་ཡང་མི་འདུག་མེད་དུས་སྐབས་ལ་ག་རེ་ཟེར་ལབ་ན་སློབ་ཚན་ནང་གི་སྙིང་བཅུད་འདྲ་བོ་དང་མདོར་བསྡུས་འདྲ་བོ་ཞིག་སློབ་ཚན་དཔེར་ན་བྱ་ཚིག་ལ་དཔྱོད་པ་དང་པོ་གི་མདོར་བསྡུས་བྱས། སློབ་ཚན་གཉིས་པ་བྱ་ཚིག་ལ་དཔྱོད་པ་གཉིས་པ་གི། གཉིས་པའི་གི་དོན་དག་སྙིང་པོ་དེ་ང་ཚོས་ལེགས་བཤད་ལྗོན་དབང་དང་མ་སོང་ནས་སྙིང་པོ་མདོར་བསྡུས་ཤེས་པར་བྱ་ཟེར་འགྲོ་བ་འདུག་འོ་ཚིག་གི་བློ་མེད་མ་བསྒྲིབས་ཤིང་ཚིག་མང་པོ་མེད་པ་ཅིག་དོན་དག་ཚང་དེ་ཡིན་ཁྲིད་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། བྱས་ཙང་ཁྱེད་རང་ཚོ་ཡང་གོང་དུ་ཞུས་པ་ནང་བཞིན་ངེས་པར་དུ་ཁྱེད་རང་ཚོ་མདུན་ལ་ཀློག་དེབ་བྱས་བྲིས་དེབ་བྱས་ཟུར་དེབ་ད་དེ་ག་ངས་བྲིས་པའི་སྐབས་ངས་བསླབ་པའི་སྐབས་ལ་ཁྱེད་རང་ཚོ་ཡང་མཆན་རྒྱག་ཡ་འགྲོ་ཡོད་པ་ཡིན་ན་ཡང་ཚུར་དྲི་བ་བཏང་ཡ་ཡོད་པ་ཡིན་ན་ངེས་པར་དུ་གང་ཅི་ཞ་སྨྱུག་ཡོད་པ་ཡིན་ན་ག་རེ་ཡོད་པ་ཡིན་ན་ངེས་པར་དུ་ཉན་རོགས་གནང་ཞུ་གི་ཡིན། བྱས་ཙང་ད་དེ་རིང་ངས་སློབ་ཚན་ག་རེ་ཁྲིད་ཟེར་བ་ཡིན་ན་བྱ་ཚིག་ལ་དཔྱོད་པ་དང་པོ་དང་བྱ་ཚིག་ལ་དཔྱོད་པ་གཉིས་པ་ཟེར་སློབ་ཚན་དང་པོ་གཉིས་པ་མདོར་བསྡུས་བྱས་ནས་ངས་ཁྲིད་ཡ་ཡིན། ཡིན་ན་ཡང་ཀློག་དེབ་ཁྱེད་རང་ཚོ་ངེས་པར་དུ་མདུན་ལ་བཞག་ནས་རྗེས་ལ་གང་ཚེ་བསླབ་ཚར་བའི་རྗེས་ལ་ཀློག་དེབ་ཀློག་རོགས་གནང་། ཀློག་དེབ་ཀློག་ན་ཡང་སླད་མ་འོངས་པ་དྲི་བ་ཁུག་ཀྱོག་དེ་བྱུང་སོང་ན་བསླབ་མ་བྱུང་མ་ལབ་རོགས་གནང་། ག་ཟེར་ངས་ག་ཟེར་ལབ་པ་ངས་མདོར་བསྡུས་བྱས་ནས་བསླབ་ཡོད། ཚང་དེ་ད་ཡོད་དེ་ན་མ་ཚང་ཡོད་མ་རེད། ཡིན་ན་དེ་ཁུག་ཀྱོག་ནང་དྲི་བ་དེ་བཏང་སོང་ན་ཡང་རྗེས་ལ་ཟླ་བ་ཟེར་བསླབ་མ་བྱུང་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ངེས་པར་དུ་གང་ཚེ་ཀློག་དེབ་ལྟ་རོགས་གནང་། ཅིག་རྒྱབ་ལོགས་ལ་སྦྱོང་ཚན་ཡོད་རེད། མ་གཞི་སྦྱོང་ཚན་བྱུང་བའི་སྐབས་སློབ་དེབ་ལ་མ་ལྟ་ན་སྦྱོང་ཚན་རྒྱབ་ཤེས་ཡོད་མ་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཁྱེད་རང་ཚོ་ངེས་པར་དུ་དོ་སྣང་གནང་རོགས་གནང་ཞུ་ཡིན། ད་དེ་རིང་གི་སློབ་ཚན་མ་ཁྲིད་པའི་སྔོན་ལ་ཁྱེད་རང་ཚོ་ཟུར་དེབ་བཏོན་ཡ་ངས་བུ་ལོ་ཕ་གི་ནང་ཡོད་མ་རེད། ད་ཕར་ནོར་ནང་ལ་ཡོད་མ་རེད། ད་ཁྱེད་རང་ད་ངེས་པར་དུ་ཕར་ཟུར་དེབ་བཏོན་ནས་བྲིས་ཨ། དེ་རིང་ཁ་སང་བྱ་བྱེད་ལས་གསུམ་ཟེར། ད་བྱ་ཕ་གི་ནང་ང་བྱ་ཚིག་ལ་དེ་རིང་གི་ཁྲིད་ཡག་གི་སློབ་ཚན་ལ་ཕན་ཡག་གི་ཆེད་དུ་བྱ་བྱེད་ལས་གསུམ་ཟེར་ཁྱེད་རང་འཛིན་གྲྭ་བརྒྱད་པའི་ནང་ལ་རྒན་ལགས་ངོ་སྤྲོད་ཞུས་ཡོད་རེད། འཛིན་གྲྭ་བརྒྱད་པའི་རྟགས་འཇུག་ཁྲིད་པའི་སྐབས་ལ་རྒན་ལགས་ཀྱིས་བྱ་བྱེད་ལས་གསུམ་ཟེར་ཏེ་ངོས་འཛིན་ཞུས་ཡོད་རེད། ད་ལྟ་བྱ་བྱེད་བ་ཡ་བཏགས་བྱ་བྱ་འགྲེང་བུ་བྱེ་ད་བྱེད་ལ་ས་ལས། བྱ་བྱེད་ལས་གསུམ་གྱི་ངོ་སྤྲོད་ཅིག་བྱ་ཟེར་ན་བྱ་བ་རེད། ལས་ཀ་བྱེད་དེ། བྱེད་ཟེར་ན་བྱེད་པ་པོ་རེད། ལས་ཟེར་ན་སྐབས་གནད་འགག་དང་དེ་རེད། འདི་ལས་ཟེར་ན་བྱ་བའི་ཡུལ་རེད། བྱ་གི་ལས་ཀ་མ་རེད། ད་ལས་ཟེར་ན་བྱ་བའི་ཡུལ་རེད། ལས་སྐབས་སུ་བབ་པའི་ལས་ཟེར་ན་བྱ་བའི་ཡུལ་ལ་གོ་ཡ་རེད། བྱས་འདི་ནང་ལ་བཀྲ་ཤིས་ཀྱིས་ཤིང་བཅད་ཟེར་བ་ཡིན་ན་ད་བྱེད་པ་པོ་བཀྲ་ཤིས་བཅད། བྱེད་པ་པོ་བཀྲ་ཤིས་བཅད། ག་ས་བྱ་བའི་བྱེད་པ་པོ་བཀྲ་ཤིས་བཅད། བྱ་བའི་ཡུལ་དེ་ཤིང་རེད། བྱ་བའི་ཡུལ་དེ་ཤིང་རེད། ལས་དེ་བྱ་བའི་ཡུལ་རེད། ཤིང་རེད། ལས་དེ་བྱ་བའི་ཡུལ་དེ་ཤིང་རེད། ད་བྱ་བ་དེ་བཅད་པ་རེད། ཨོ་བཀྲ་ཤིས་ཀྱིས་ཤིང་བཅད་ཟེར་བའི་སྐབས་ལ་བྱེད་པ་པོ་བཀྲ་ཤིས། བྱ་བ་བཅད་པ། བྱ་བའི་ལས་ཡིན་ན་བྱ་བའི་ལས། བྱ་བའི་ལས་ཟེར་ན་ག་སོ་ལ་ཡིན་ན་ཡུལ་དེ་རེད། བྱ་ཡུལ་དེ་ལས་དེ་ཡུལ་ལ་གོ་ཡ་བ་ཤིང་རེད། ཨོ་དེ་བྱ་བྱེད་ལས་གསུམ་དེ་མགོ་ཚོས་སོང་ན་ད་བཀྲ་ཤིས་ཀྱིས་ཤིང་བཅད་ཟེར་བའི་སྐབས་ལ་བདག་ག་གི་རེད། གཞན་ག་སོ་ལབ་པ་ཡིན་ན་དངོས་པོ་ག་བྱེད་པ་པོ་དེ་ག་དུས་ཡིན་ན་དངོས་པོ་བདག་རེད། བདག་གཞན་འོག་ཐོན་གི་བདག་དང་གཞན་ཐོན་གི་རེད་འོག་ལ། བྱེད་པ་པོ་ག་དུས་ཡིན་ན་དངོས་པོ་བདག་དང་བྱ་བའི་ཡུལ་དེ་ག་དུས་ཡིན་ན་དངོས་པོ་གཞན་རེད་ལ། ད་བཀྲ་ཤིས་ཀྱིས་མ་ནི་བཀྲ་ཤིས་ཀྱིས་ཤིང་བཅད་ཟེར་བའི་སྐབས་ལ་དངོས་པོ་བདག་དེ་བཀྲ་ཤིས་རེད། བྱེད་པ་པོ་དངོས་པོ་བདག་ཡིན་པ། བྱ་བའི་ཡུལ་དེ་དངོས་པོ་གཞན་ཡིན་པ། འདི་ལྟར་གྱི་དངོས་པོ་གཞན་དེ་ག་ཟེར་ཡིན་ན་ཤིང་དེ་རེད། བདག་གཞན་ཟེར་བདག་དང་གཞན་འོག་སླེབས་ཀྱི་རེད། བདག་གཞན་ཟེར་གྱི་སླེབས་ཀྱི་རེད། བྱས་ཙང་གི་བྱ་བྱེད་ལས་གསུམ་ངོ་ཤེས་སོང་ན། བྱེད་པ་པོ་དེ་ག་ནི་དངོས་པོ་བདག་ཡིན་པའི་བཀྲ་ཤིས་དངོས་པོ་བདག་དང་། བྱ་བའི་ཡུལ་དེ་ག་དུས་དངོས་པོ་གཞན་ཡིན་ཟེར་བའི་སྐབས་ལ། དངོས་པོ་གཞན་དེ་ག་ལ་ཡོད་ན་བྱ་བའི་ཡུལ་དེ་ཤིང་དེ་ག་ཟེར་བྱ་བའི་ཡུལ་དངོས་པོ་གཞན་རེད། བྱེད་པ་པོ་དང་དངོས་པོ་བདག་དང་བྱ་བའི་དངོས་པོ་གཞན་པོ་བདག་གཞན་ཐོན་གྱི་རེད། འོ་དེ་ལ་བཤད་ཡ་ཆེད་དུ་ངས་ངོ་སྤྲོད་བྱས་པ་ཡིན། ད་ཁྱེད་རང་ཚོ་སློབ་ཚན་མ་གཟིགས་ཤོག་ཨ། བརྡ་སྤྲོད་པའི་སློབ་ཚན་དང་པོ་དང་གཉིས་པ། བྱ་བྱེད་ལ་དབྱེ་ན་གཉིས་ག་ས་བྱ་འདུག་སྟེ། བརྡ་སྤྲོད་པའི་སློབ་ཚན་དང་པོ་དང་གཉིས་པ་ཟེར་འདུག་ཨ། བརྡ་སྤྲོད་པ་ལ་དང་པོ་གཉིས་རྣམ་འབྱེད་བྱེད། དེ་ནི་བྱ་བྱེད་ལ་དབྱེ་ན་གཉིས་ཏེ། བྱ་བྱེད་ངོ་བོ་ཐ་དད་པ་དང་བྱ་བྱེད་ངོ་བོ་ཐ་མི་དད་པ། བྱ་བྱེད་ངོ་བོ་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་བའི་སྐབས་ལ་དཔེར་ན་ང་ཚོ་དཔེར་ན་བཀྲ་ཤིས་ཀྱིས་མ་ཎི་བསྐོར་ཟེར་བའི་སྐབས་ལ་བྱ་བྱེད་ཐ་དད་པ་རེད། བྱེད་པ་དངོས་སུ་མཐོང་ཡ་འདུག་བ། བཀྲ་ཤིས་ཀྱིས་མ་ཎི་བསྐོར་ཟེར་བའི་སྐབས་ལ་བཀྲ་ཤིས་ཀྱིས་མ་ཎི་བསྐོར་བ་མཐོང་གི་འདུག་འོ་དེ་བྱ་བྱེད་ཐ་དད་པ། བྱེད་པ་པོ་དང་བྱ་བ་གཉིས་ལོགས་ཀ་མཐོང་ཡ་ཡོད་ངེས། ཅིག་བཀྲ་ཤིས་ཀྱིས་ལག་པ་གཡུག་མ་ཎི་བསྐོར་མཐོང་ཡ་འདུག་བ། བྱ་བྱེད་ཐ་དད་པ་ལ་རེད། བྱ་བྱེད་ཐ་མི་དད་པ་ཟེར་བའི་སྐབས་ལ་མ་ཎི་འཁོར་ཟེར་ལབ་པ་ཡིན་ན་བྱེད་པ་པོ་མཐོང་ཡ་མི་འདུག་བ། བྱེད་པ་པོ་མཐོང་ཡ་མི་འདུག་བྱ་བ་བསྐོར་བ་བསྐོར་མཁན་བྱེད་པ་པོ་མཐོང་ཡ་མི་འདུག་བསྐོར་མཁན་བྱེད་པ་པོ་མཐོང་ཡ་མི་འདུག་བྱ་བ་དེ་ཡང་མཐོང་ཡ་ཡོད་མ་རེད་བ། འོ་མདོར་བསྡུ་བ་ཡིན་ན་འོ་དེ་བྱ་བྱེད་ངོ་བོ་ཐ་དད་པ་ཟེར་བའི་སྐབས་ལ་བྱེད་པ་པོ་དངོས་སུ་ཡོད་མཁན་དང་བྱ་བྱེད་ངོ་བོ་ཐ་མི་དད་པ་ཟེར་བྱེད་པ་དངོས་སུ་མེད་མཁན་ཟེར་ལབ་རེད། ད་དང་པོ་དེ་གཟིགས་ཨ། བྱ་བྱེད་ངོ་བོ་ཐ་དད་པ། བྱེད་པ་པོ་ཞིག་དང་ངོ་བོ་ཐ་དད་དུ་ཡོད་པའི་ངོ་བོ་ཐ་དད་པའི་བྱ་ཡུལ་ཞིག་ཡོད་པ། བྱ་ཡུལ་ཞིག་ཡོད་པའི་བྱ་བ་ཞིག་ལ་ཟེར། མདོར་བསྡུ་བ་ཡིན་ན་བྱེད་པ་པོ་དངོས་སུ་མཐོང་ཡ་ཡོད་མཁན་གྱི་དངོས་སུ་མཐོང་ཡ་ཡོད་མཁན་དེ་ལ་བྱེད་པ་པོ་བྱ་བྱེད་ངོ་བོ་ཐ་དད་པ་ཟེར། མདོར་བསྡུ་བ་ཡིན་ན་བྱེད་པ་པོ་དང་བྱེད་པ་པོ་དང་བྱ་བ་ཡིན་ཐ་དད་དུ་མཐོང་ཡ་ལོགས་ཀ་མཐོང་ཡ་ཡོད་མཁན་འདུག་བྱེད་པ་པོ་ཞིག་དང་ངོ་བོ་ཐ་དད་དུ་སོ་སོ་ལ་ཐ་དད་དུ་བྱ་ཡུལ་ཞིག་ཡོད་པའི་བྱ་ཡུལ་ཞིག་ཡོད་པ་གང་ལ་བྱ་ཡུལ་ཞིག་ཡོད་པ་གང་ཞིག་ལ་བྱ་བ་ཡོད་པ་ཞིག་དང་བྱ་ཡུལ་ཞིག་ཡོད་པའི་བྱ་བ་ཞིག་ལ་ཟེར་འདུག་བཀྲ་ཤིས་ཀྱིས་མ་ཎི་བསྐོར་ཟེར་བའི་སྐབས་ལ་བྱེད་པ་པོ་བཀྲ་ཤིས་རེད་བ། བྱ་ཡུལ་དེ་མ་ཎི་རེད་བ། དེའི་བྱ་བ་དེ་ལག་པ་གང་དུ་གཡུག་བཞིན་པ་དེ་འོ་ཞིག་ལ་ཟེར། དཔེར་ན། ཤིང་མཁན་གྱི་སྟ་རེ་ཤིང་བཅད་ལྟ་བུར་མཚོན་ན། བྱེད་པ་པོའམ་བྱེད་པ་པོའམ་བྱེད་པ་པོའམ། སྤྱོད་པ་པོ་འདུག་བ། བྱེད་པ་པོའམ་སྤྱོད་པ་པོ་ནི་བཀྲ་ཤིས་ཀྱིས་ཤིང་གཅོད་ཟེར་བའི་སྐབས་ལ་བཀྲ་ཤིས་ཀྱིས་སྟ་རེ་ཤིང་བཅད་ཟེར་བའི་སྐབས་ལ་བྱེད་པ་པོའམ་སྤྱོད་པ་པོ་ནི་ཤིང་མཁན་དང་འདུག་བ། བྱ་བའི་ཡུལ་ནི་གཅོད་བྱེད་ཤིང་འདུག་བ། གཅོད་བྱེད་གང་ངོ་སྤྲོད་བྱེད་ཡིན་པ། གཅོད་བྱེད་ཤིང་ཚ་ངོ་བོ་ཐ་དད་དུ་ཡོད་པའི་བྱ་བ་ནི་བཅད་པར་དང་བཅད་པ་དེ་བཅད་པ་གསལ་པོ་མཐོང་ཡ་མཐོང་རྒྱུ་ཡོད་པ་དེ་ལ་ཟེར། བཅད་པ་བཅད་པའི་བྱ་བ་མཐོང་ཡ་ཡོད་རེད་བ། དེ་གི་ཤིང་བཅད་ཟེར་བ་གི་ཁོ་བཅད་པའི་བྱ་བ་སྟ་རེ་ཡར་ལ་བཀྱག་མར་ལ་གཞུ་མཐོང་ཡ་ཡོད་རེད་བ། འོ་དེ་ལ་ཟེར་ལབ་རེད། བྱ་བྱེད་ཐ་དད་པའི་འགྲེལ་བཤད་དེ་བྱས། བྱ་བྱེད་ཐ་དད་པའི་བྱ་ཚིག་དང་། བྱ་ཚིག་དང་རང་བཞིན་དང་། འོ་ན་བྱ་བྱེད་ཐ་དད་པ་ཟེར་ཡ་གི་བྱ་ཚིག་ཐ་དད་ཁོའི་གཟུགས་ཁོའི་རང་བཞིན་ག་འདྲ་ཡོད། ཁོའི་རང་ནས་ཨིན་ཇི་སྐད་ལ་ནེ་ཅར་རང་བཞིན་དེ་ག་འདྲ་ཡོད་རེད་ལབ་རེད། བྱ་བྱེད་ངོ་བོ་ཐ་དད་པའི་བྱ་བ་རྣམས་ལ་ཁོ་ལ་རང་བཞིན་ག་རེ་ཟེར་ལབ་ན་དུས་གསུམ་གྱི་ཆ་ནས་བྱ་བྱེད་ངོ་བོ་ཐ་དད་པའི་གི་བྱ་ཚིག་རྣམས་ལ་དུས་གསུམ་གྱི་ཆ་ནས་དུས་མ་འོངས་པ་ཡོད་རེད། ད་ལྟ་བ་ཡོད་རེད། འདས་པ་ཡོད་རེད། སྐུལ་ཚིག་ཡོད་རེད་ལ། དུས་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་བཅད་བྱ། བཅད་བྱ་ཤིང་། གཅོད་པ་གཅོད་བཞིན་པ་བཅད་གཅོད་བཞིན་བཅད་བྱ། བཅད་བྱ་གཅོད་བྱེད་བཅད་གཅོད་བཞིན་ཟེར་འདུག་བ། མ་འོངས་པ་འདུག་བ། ད་ལྟ་བ་འདུག་བ། འདས་སྐུལ་ཚིག་འདུག་འོ་དེ་གི་རང་བཞིན་ག་རེ་ཟེར་ལབ་འདུག་བ། བྱ་བྱེད་ཐ་དད་པའི་སྐར་མ། བྱ་བྱེད་ཐ་དད་པའི་བྱ་ཚིག་དང་། བྱ་ཚིག་དང་འདུག་རང་བཞིན་འདུག་བ། བྱ་ཚིག་གི་གཟུགས་དང་རང་བཞིན་ག་རེ་ཟེར་ལབ་ཡོད་ན་ངོ་བོ་ཐ་དད་པའི་བྱ་བ་རྣམས་ལ་དུས་གསུམ་གྱི་ཆ་ནས་མ་འོངས་པ་ཡོད་རེད། ད་ལྟ་བ་ཡང་སྐུལ་ཚིག་ཡོད་རེད་ལ། ད་དེ་ཤུགས་དེ་ལ་བདག་ཡོད་རེད། དེ་བྱ་བྱེད་ཐ་དད་པ་ལ་བདག་ཡོད། བདག་གཞན་སྔོན་མ་ཡོད་བ། བདག་གཞན་དུས་གསུམ། དངོས་པོ་བདག་དངོས་པོ་གཞན་ཁྱེད་རང་ཚོ་ནི་བརྒྱད་པའི་ནང་བསླབ་ཡོད་རེད། བདག་ཟེར་ན་དངོས་པོ་བདག་ཟེར་ལབ་རེད། དངོས་པོ་མ་ཆགས་མ་གཏོགས་བདག་ཟེར་ན་ང་ཟེར་བ་མ་རེད། སྤྱིར་བཏང་ང་ཚོ་ཚིག་གལ་ཆེ་ན་བདག་ཟེར་ཏེ་ང་ཟེར། འདིའི་ནང་ལ་བདག་གཞན་དངོས་པོ་བདག་ཟེར་ཏེ་དངོས་པོ་བདག་ཟེར་འདུག་སྟེ། དངོས་ཁ་སང་ཁར་གོང་དུ་ཞུས་ཡིན་པ། བཀྲ་ཤིས་ཀྱིས་སྟ་རེ་ཤིང་བཅད་ཟེར་བའི་སྐབས་ལ་དངོས་པོ་བདག་དེ་བཀྲ་ཤིས་རེད། དངོས་པོ་གཞན་དེ་ཤིང་རེད་ཟེར། འོ་དེ་བདག་ཟེར་བ་དེ་རེད། དངོས་པོ་བདག་ཟེར། བདག་གི་དགོས་དོན་དང་དཔེར་བརྗོད། བྱ་བྱེད་ངོ་བོ་ཐ་དད་པ་རྣམས་ཀྱི་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་དང་། འོ་ད་བདག་ཟེར་ཡ་དེ་བྱ་བྱེད་ངོ་བོ་ཐ་དད་པ་ལ་ཡོད་པ། ཐ་དད་པ་ལ་བྱ་བྱེད་ངོ་བོ་ཐ་དད་པ་ལ་བདག་གཞན་དབྱེ་བ་ཡོད་རེད་ཟེར། དེ་ངེས་པར་དུ་མགོ་ཚོས་དགོས་རེད། མ་ཎི་སྐོར་ལ་བདག་གཞན་དབྱེ་བ་ཡོད་ཟེར་ལ། མ་ཎི་འཁོར་ལ་བདག་གཞན་དབྱེ་བ་མེད་ཟེར་ལ། འོ་དེ་བྱ་བྱེད་ངོ་བོ་ཐ་དད་པ་རྣམས་ཀྱི་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས། དེ་དང་འབྲེལ་བའི་ལས་ལ་བདག་ཟེར་སོ། བདག་ཟེར་ག་རེ་ཟེར་ལབ་པ་ཡིན་ན། བྱེད་པ་པོ་ངོ་བོ་ཐ་དད་པ་ཡིན་པ་གང་ཞིག་ལ། བྱེད་པ་པོ་ངོ་བོ་ཐ་དད་ཡིན་པ་གང་ཞིག་ལ་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་དང་། དེ་དང་འབྲེལ་བའི་གི་ལས་ཀ་ཡོད་པ་ཅིག་ལ། འོ་དེ་ག་རེ་ཟེར་ལ། འདི་ནང་ལས་དེ་ལས་ཀ་རེད་ད། འདི་ལས་ཀ་རེད་ད། འབྲེལ་བའི་ལས་ལ་བདག་ཟེར་སོ། གང་དེ་འདྲ་ཡིན་པ་བཀྲ་ཤིས་ཀྱིས་ཤིང་བཅད་ཟེར་བའི་སྐབས་ལ་བྱེད་པ་པོ་བཀྲ་ཤིས། བྱེད་པ་པོ་བཀྲ་ཤིས། ངོ་བོ་ཐ་དད་པ་དེ་སྤངས་འདུག་ངོ་བོ་ཐ་དད་པ་དེ་བཀྲ་ཤིས་ཀྱིས་ཤིང་བཅད་ཟེར་བ་བྱ་བ་ཐ་དད་མཐོང་ཡ་ཡོད་རེད་བ། འོ་འདུག་གཙོ་བོ་རྩ་བ་གཙོ་བོ་དང་ཕལ་པ། བཀྲ་ཤིས་ཀྱིས་ཤིང་བཅད་བྱེད་པ་པོ་གཙོ་བོ་དེ་བཀྲ་ཤིས་རེད། ཕལ་པ་དེ་སྟ་རེ་རེད། དཔེར་བཀྲ་ཤིས་ཀྱིས་ལག་པ་ཡི་གེ་བྲིས་ཟེར་བའི་སྐབས་ལ་བྱེད་པ་པོ་གཙོ་བོ་དེ་བཀྲ་ཤིས་རེད། བྱེད་པ་པོ་ཕལ་པ་དེ་ལག་པ་རེད། འོ་དེ། གཙོ་བོ་དང་ཕལ་པ་གཉིས་དང་དེ་དང་འབྲེལ་བའི་བདག་ལ་ཟེར། དཔེར་ན་བཀྲ་ཤིས་ཀྱིས་མ་ཎི་སྐོར་ལྟ་བུ་ལ་མཚོན་ན། བྱེད་པ་པོ་གཙོ་བོ་ནི་བཀྲ་ཤིས་དང་ཕལ་པ་ནི་ལག་པ་ཟེར་བ། ཕལ་པ་ནི་ལག་པ། དེ་དང་འབྲེལ་བའི་དུས་ད་ལྟ་བའི་སྐོར་ཟེར། སྐོར་ཟེར། བཀྲ་ཤིས་མ་ཎི་སྐོར་ཟེར་བའི་སྐབས་ལ་ག་དུས་ཡིན་ན་ཡང་བདག་དེ་ལ་དུས་གསུམ་གྱི་ནང་ནས་བདག་དེ་ལ་ག་དུས། བདག་ག་དུས་ཡིན་པ་ཡིན་ན་འདི་རེད། ག་སང་ཅི་དུས་གསུམ་གྱི་ནང་ནས་ག་དུས་ཡིན་ན་བདག་དེ་ད་ལྟ་བ་རེད། འོ་བཀྲ་ཤིས་མ་དུས་ད་ལྟ་བ་རེད་ལབ་པ་རེད། བདག་ཟེར་ཡ་དེ་བྱེད་པ་པོ་གཙོ་བྱ་བྱེད་ཐ་དད་ཡིན་པ་གང་ཞིག་ལ་བྱེད་པ་པོ་གཙོ་བོ་ཕལ་བ་གཉིས་བྱས། དེ་དང་འབྲེལ་བའི་ལས་ཀ་ཡོད་པ་བྱས། བྱས་ཙང་དེ་གཉིས་ཀྱི་ནང་བྱེད་པ་པོ་གཙོ་བོ་གཉིས་གཙོ་བོ་དང་ཕལ་བ་གཉིས་ཡོད་པ་གང་ཞིག་ལ་དེ་དང་འབྲེལ་བའི་ལས་ཀ་དེ་ཡང་དུས་ད་ལྟ་བ་ཡིན་པ་ཅིག་ལ་བདག་ཟེར་གྱི་རེད་ལབ། དངོས་པོ་གཞན་ཟེར་འདི་དག་གང་ལ་ཡིན་པ། བྱ་བའི་ཡུལ་དུ་ག་དུས་དངོས་པོ་གཞན་ཡིན་པ། དངོས་པོ་གཞན་ལ་ག་དུས་ཡིན་ན་དུས་གསུམ་གྱི་ནང་ལ་མ་འོངས་པའི་དག་ཆ་རེད། ད་བྱེད་པ་པོ་བདག་ལ་ག་དུས་ཡིན་ན་ཡང་ད་ལྟ་བའི་དག་ཆ་རེད། གཞན་གྱི་དགོས་དོན་དང་དཔེར་བརྗོད། བྱ་བྱེད་ཐ་དད་པ་རྣམས་ཀྱི་ལས་སམ། ལས་ས་ད་དང་དུ་གང་ལ་ཡོད་པ་ལས་སམ་བྱ་ཡུལ་ཟེར་དུས། ཁ་སང་ང་ཚོ་ཕར་བྱ་བྱེད་ལས་གསུམ་གྱི་སྐབས་ལ་ལས་དེ་བྱ་ཡུལ་ལ་གོ་གི་ཡོད་ར། བྱ་ཡུལ་དང་དེ་དང་འབྲེལ་བའི་ལས་ལ་དེ་དང་འབྲེལ་བའི་ལས་ཀ་ལ་གཞན་ཟེར། དེ་དང་འབྲེལ་བའི་དཔེར་བརྗོད་ནི། དོན་གྲུབ་ཀྱིས་མ་ཎི་བསྐོར་ལྟ་བུ་ལ་མཚོན་ན། མཚོན་ན། ལས་སམ་བྱ་ཡུལ་ནི་བསྐོར་བྱའི་མ་ཎི་དང་ཡིན་པ། ལས་སམ་བྱ་ཡུལ་ནི་བསྐོར་བྱའི་མ་ཎི་དང་ཡིན་པ། དེ་དང་འབྲེལ་བའི་ལས་ནི་ཞེས་དེ་དང་འབྲེལ་བའི་ལས་ནི་ལས་དེ་འབྲེལ་བ་འདི་ལས་ཟེར་བྱས་ལས་དེ་འདི་ལས་ཟེར་ན་གཞན་བྱ་བའི་ཡུལ་དེ། དེ་དང་འབྲེལ་བའི་ལས་ནི་གཞན་ཡིན་ཟེར་དངོས་པོ་གཞན་ཡིན། དེ་དང་འབྲེལ་བའི་གི་བྱ་བའི་ཡུལ་དེ་དངོས་པོ་གཞན་ཡིན། ལས་ཟེར་སྐབས་སུ་བབ་པ་ཡང་འདི་ལ་ས་ལས་དེ་བྱ་བའི་ཡུལ་ལ་གོ་ཡ་རེད་ད། འོ་དེ་རེད། བདག་དང་གཞན་གྱི་དབྱེ་བ་ཐག་དགོས། བདག་གཞན་དབྱེ་བ་གོང་དུ་ངེས་ལ་ཡིན་པ། བྱ་བྱེད་ལས་གསུམ་དབྱེ་བ་ཕྱེ་མ་ཤེས་ན་བདག་གཞན་དབྱེ་བ་ཕྱེ་ཤེས་མ་རེད་ད། བྱ་བྱེད་ལས་གསུམ་དབྱེ་བ་ཕྱེ་ཟེར་ན་དངོས་པོ་བྱེད་པ་པོ་དེ་ག་དུས་དངོས་པོ་བདག་དང་བྱ་བའི་ཡུལ་དེ་ག་དུས་དངོས་པོ་གཞན་ཡིན་བསམ་པ་བྱས་སོང་བདག་གཞན་དབྱེ་བ་ཕྱེ་ཤེས་ཀྱི་རེད། བདག་གཞན་དེ་འགྲོ་བ་བྱེད། བྱ་བྱེད་ཐ་དད་པ་དེ་མདོར་བསྡུས་ཀྱི་ཚར་བ་བྱེད། བྱ་བྱེད་ཐ་དད་པ་དེ་མདོར་བསྡུས་ཚར་བ་བྱེད། ད་གཉིས་པ་བྱ་བྱེད་ཐ་མི་དད་པ། བྱེད་པ་པོ་ལས་གཞན་པའི་ལས་མེད་པའི་བྱ་ཡུལ། འོ་ད་བྱེད་པ་པོ་ལས་གཞན་པའི་གི་ལས་ཀ་བྱེད་མཁན་བྱེད་པ་པོ་མཐོང་ཡ་མེད་པ་ཅིག་ལ་ག་རེ་ཟེར་ལབ་པ་ཡིན། འོ་དེ་ལ་བྱ་བྱེད་ཐ་མི་དད་པ་ཟེར། ད་ལས་སླ་པོ་ཆགས་འདི་ལྟ་དང་། ཡང་ན་བྱེད་པ་པོ་དངོས་སུ་མཐོང་རྒྱུ་མེད་པ་ཞིག་ལ་ཟེར། བྱ་བྱེད་ཐ་དད་པ་བྱ་བྱེད་ཐ་མི་དད་པ་ཟེར་བའི་སྐབས་ལ་བྱེད་པ་པོ་དངོས་སུ་མཐོང་ཡ་མེད་མཁན། ད་ལས་སླ་པོ་འདི་རེད། ཡང་བྱེད་པ་པོ་དངོས་སུ་མཐོང་ཡ་མེད་མཁན་ཅིག་ལ་ག་ཟེར་བྱ་བྱེད་ཐ་མི་དད་པ་ཟེར་གྱི་རེད། ད་བྱ་བ་དང་བྱེད་པ་པོ་གཉིས་དངོས་སུ་མཐོང་ཡ་མེད་མཁན། དཔེར་ན་མ་ཎི་འཁོར་ཏག་ཏག་འདུག་སྟེ། མ་ཎི་འཁོར་ཟེར་བའི་སྐབས་ལ་བྱེད་པ་པོ་དང་མཐོང་ཡ་མི་འདུག་བ། བྱེད་པ་པོ་སུ་ཡིན་མཐོང་ཡ་མི་འདུག་བ། མ་ཎི་འཁོར་བའི་བྱ་བ་བྱེད་མཁན་སུ་ཡིན་མཐོང་ཡ་མི་འདུག་བ། མ་ཎི་འཁོར་ལྟ་བུ་ལ་མཚོན་ན་བྱ་བྱེད་ཐ་དད་པ་རྣམས་ལ་ཟེར། རྟག་ཏུ་མ་ཎི་འཁོར་ལྟ་བུ། མ་ཎི་འཁོར་ལྟ་བུར་ཟེར། བྱ་བྱེད་ཐ་དད་པ་རྣམས་ལ་ཟེར། མ་ཎི་འཁོར་བྱ་བྱེད་ཐ་དད་ཐ་མི་ག་ཟེར། ཐ་མི་དད་པ་རེད། ཐ་མི་དད་པ་རེད། ཐ་མི་དད་པ་རྣམས་མ་གི་མི་དད་པ། མི་དད་པ་རྣམས་ལ་དུས་གསུམ་ཡོད་ཀྱང་ཟེར། དུས་གསུམ་ཡོད་རེད་དེ། ཡིན་ན་ཡང་བདག་གཞན་གྱི་རྣམ་གཞག་མེད་དེ་ངེས་པར་དུ་ངེས་དགོས་རེད་ད། ད་དངོས་པོ་ག་ས་འདི། དངོས་པོ་ཤེས་འདི་བྱ་བྱེད་ཐ་མི་དད་པ་ལ་དུས་གསུམ་ཡོད་རེད་དེ། བདག་གཞན་བྱ་བྱེད་ཐ་མི་དད་གོང་དུ་ཞུས་ཡིན་པ། བདག་གཞན་གྱི་དབྱེ་བ་དེ་བྱ་བྱེད་དངོས་པོ་བྱ་བྱེད་ཐ་དད་པ་ལ་བདག་གཞན་དབྱེ་བ་ཡོད། མདོར་བསྡུ་ན་བྱེད་པ་པོ་ཡོད་མཁན་ལ་བདག་གཞན་གྱི་དབྱེ་བ་ཡོད། མ་ཎི་འཁོར་ལ་བདག་གཞན་གྱི་དབྱེ་བ་ཡོད། མ་ཎི་འཁོར་ལ་བདག་གཞན་དབྱེ་བ་མེད། སོ་ཐི་སི་བ་འདི་བྱ་བྱེད་ཐ་མི་དད་པ་རྣམས་ལ་འདུག་བ། དཔེར་ན་མ་ཎི་འཁོར་ལྟ་བུ་ལ་མཚོན་ན། ལྟ་བུར་ཟེར། བྱ་བྱེད་ཐ་མི་དད་པ་རྣམས་ལ་དུས་གསུམ་ཡོད་ཀྱང་དུས་གསུམ་མ་འོངས་པ་ད་ལྟ་བ་འདས་པ་ཡོད་རེད་དེ། བདག་གཞན་གྱི་རྣམ་གཞག་མེད། ད་དེ་ངེས་པར་གལ་ཆེན་པོ་ཞིག་རེད་ད། བྱ་བྱེད་ཐ་མི་དད་པ་ལ་དུས་གསུམ་གྱི་དབྱེ་བ་ཡོད་རེད་དེ་ནི་བདག་གཞན་དབྱེ་བ་ཡོད་མ་རེད་ལ། དཔེར་ན་མ་ཎི་འཁོར་ལ་བྱེད་པ་པོ་དང་མི་འདུག་པ། བཀྲ་ཤིས་ཀྱི་མ་ཎི་འཁོར་ཟེར་བའི་སྐབས་ལ་བདག་གཞན་དབྱེ་བ་བྱས་འདུག་བ། བཀྲ་ཤིས་དེ་དངོས་པོ་བདག་བྱས། མ་ཎི་དེ་དངོས་པོ་གཞན་དབྱེ་བ་བྱས་འདུག་བ། མ་ཎི་འཁོར་ལ་བདག་གཞན་དབྱེ་བ་བྱས་མི་འདུག་བ། བྱེད་པ་པོ་མཐོང་ཡག་ཁོ་ན་མི་འདུག་བ། བྱས་ཙང་དེ་མདོར་བསྡུ་བ་ཡིན་ན། བྱ་བྱེད་ཐ་མི་དད་པ་ལ་བདག་གཞན་གྱི་དབྱེ་བ་མེད། དུས་གསུམ་གྱི་དབྱེ་བ་ཡོད་དེ་བདག་གཞན་གྱི་དབྱེ་བ་མེད་ལབ་པ་རེད། ད་བྱ་བྱེད་ཐ་དད་པ་ལ། བྱ་བྱེད་ཐ་དད་པ་ལ་བདག་གཞན་གྱི་དབྱེ་བ་ཡོད། དུས་གསུམ་གྱི་དབྱེ་བ་ཡོད་ལབ་པ་རེད། རྣམས་ལ་དུས་གསུམ་གྱི་དབྱེ་བ་ཡོད། བདག་གཞན་གྱི་རྣམ་གཞག་སམ་དབྱེ་བ་ཡང་ན་ག་ས་རྣམ་གཞག་ཡང་ན་དབྱེ་བ་མེད། རྒྱུ་མཚན་དེ་ལ་བརྟེན་ནས། རྒྱུ་མཚན་དེ་ལ་བརྟེན་ནས་བདག་གཞན་གྱི་དབྱེ་བ་ནི་བྱ་བྱེད་ངོ་བོ་ད་ཏག་ཏག་བྲིས་འདུག་ཏག་ཏག་བྲིས་འདུག་དེ་ལ་བརྟེན་ནས་བདག་གཞན་གྱི་དབྱེ་བ་ནི་བྱ་བྱེད་ངོ་བོ་ཐ་དད་པ་ལ་མ་གཏོགས། མ་གཏོགས་མེད་ཟེར། བྱ་བྱེད་ངོ་བོ་ཐ་དད་པ་མ་གཏོགས་བདག་གཞན་གྱི་དབྱེ་བ་མེད་ཟེར་ལ། དཔེར་ན་མ་ཎི་འཁོར་ལ་བདག་གཞན་གྱི་དབྱེ་བ་ཡོད། ཡོད་ཀྱང་མ་ཎི་འཁོར་ལ་བདག་གཞན་གྱི་དབྱེ་བ་ཡོད་ཀྱང་མ་ཎི་འཁོར་ལ་བདག་གཞན་དབྱེ་བ་མེད། མ་ཎི་འཁོར་ལ་བདག་གཞན་དབྱེ་བ་ཡོད་དེ། བྱེད་པ་པོ་གཞན་དུ་དངོས་སུ་འགྲོ་བ་ཡིན་པའི་ཕྱིར། མ་ཎི་འཁོར་ལ་བདག་གཞན་གྱི་དབྱེ་བ་མེད་དེ། བྱེད་པ་པོ་གཞན་དུ་དངོས་སུ་མ་འོངས་ན་བྱེད་པ་པོ་གཞན་པ་བྱེད་པ་དངོས་སུ་མཐོང་ཡ་མེད་པའི་ཡིན་པའི་ཕྱིར་སོ། འདུག་བ། མ་ཎི་འཁོར་ལ་བདག་གཞན་དབྱེ་བ་མེད་དེ། བྱ་བྱེད་ཆ་མདོར་བསྡུ་བ་ཡིན་ན་མ་ཎི་འཁོར་ལ་བདག་གཞན་དབྱེ་བ་ཡོད་དེ། བྱ་བྱེད་ཐ་དད་པ་ཡིན་པའི་ཕྱིར། མ་ཎི་འཁོར་ལ་བདག་གཞན་དབྱེ་བ་མེད་དེ། བྱ་བྱེད་ཐ་མི་དད་པ་ཡིན་པའི་ཕྱིར་སོ། དེ་བརྟག་དགོས་ཡང་འདུག་མ་ཎི་འཁོར་ལ་བདག་གཞན་དབྱེ་བ་མེད། ད་དེ་གཅིག་བྱས། ད་འདི་དཔེ་མཚོན་བྱས་ཡོད་ད། བྱ་བྱེད་ཐ་མི་དད་པ་དང་མི་དད་པ། སྐྱེས་བུ་རྩོལ་བ་ལས་བྱུང་བ། སྐྱེས་བུ་རྩོལ་བ་བྱུང་ཟེར་དཔེར་ན་ང་དེ་འདུག་ཨ། རྩོལ་བ་ལས་བྱུང་བ་ལ་སྐུལ་ཚིག་གང་དེ་ག་རེ་ཟེར་ལབ་པ་ཡིན་ན་དངོས་གནས་བྱས་ན་བྱ་བྱེད་ཐ་མི་དད་པ་ལ་སྐུལ་ཚིག་ཡོད་མ་རེད། མང་ཆེ་འདྲ་བོ་ཅིག་ལ། མ་ཎི་འཁོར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 ་ཟེར་སྐུལ་ཚིག་ག་སྐུལ་མ་བཏང་ས་ཡོད། འུར་སྒྲོག་བཏང་ས་ཡོད་མ་རེད་བ། ཡིན་ནའི་ཁ་ཤས་ལ་ཡང་འདི་ན་དཔེར་ན་འགྲོ་ཟེར་བ་དེ་ལ་འགྲོ་ཟེར་ཡ་དེ་ག་སྐྱེ་བོ་གཅིག་གི་འབད་བརྩོན་ལ་བརྟེན་ནས་ཡོང་གི་ཡོད་རེད་བ། དཔེར་ན་བདག་འགྲོ་འགྲོ་ཟེར་བའི་སྐབས་ལ་འགྲོ་ཡ་དེ་མི་གཅིག་གི་འབད་བརྩོན་མེད་པ་ལ་འགྲོ་ཡ་ཡོད་མ་རེད་བ། དེ་དང་འབད་བརྩོན་དུ་མདོར་བསྡུ་བ་ཡིན་ན་བྱ་བྱེད་ཐ་མི་དད་པ་ལ་སྐྱེས་བུ་རྩོལ་བ་ལས་བྱུང་བ་གཅིག་དང་སྐྱེས་བུ་རྩོལ་བ་མེད་པ་གཉིས། མདོར་བསྡུ་བ་ཡིན་ན་བྱ་བྱེད་ཐ་མི་དད་པ་ལ། དུས་གསུམ་དབྱེ་བ་ཕྱེ་བའི་སྐབས་ལ། དུས་གསུམ་དབྱེ་བ་ཕྱེ་བའི་སྐབས་ལ། བྱ་བྱེད་ཐ་དད་ག་ཚད་བྱ་ཐ་མི་དད་སྐྱེས་བུ་རྩོལ་བ་ལས་བྱུང་འབད་རྩོལ་ལས་བྱུང་བའི་གི་བྱུང་བ་དེ་ལ་སྐུལ་ཚིག་ཡོད་རེད་ལབ་པ་རེད། བྱ་བྱེད་ཐ་མི་དད་པ་ཡིན་པ་གང་ཞིག་ལ་སྐྱེས་བུ་རྩོལ་བ་ལས་མ་བྱུང་བ་དེ་ལ་སྐུལ་ཚིག་ཡོད་མ་རེད་ལབ། དཔེར་ན་འདི་དང་བྱ་བྱེད་ཐ་མི་དད་པ་སྐྱེས་བུ་རྩོལ་བ་ལས་བྱུང་བ་ལ་སྐུལ་ཚིག་ཡོད། དཔེར་ན། མ་འོངས་པ། ད་ལྟ་བ། འདས་པ་སྐུལ་ཚིག་བྲིས་འདུག་ཨ་འོ་ག་ར་ཏྲ་འདྲ་ན་འགྲོ་མ་འོངས་པ། ཨ་འོ་ག་ར་ཏྲ་འདྲ་ན་འགྲོ་ད་ལྟ་བ། ཨ་འོ་ག་ར་འདྲ་ན་འགྲོ་འདས་པ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཕྱིན་ཅིག་ཟེར། ད་སྐུལ་ཚིག་མི་ཤེས། ད་ན་ཕྱིན་ཅིག་ཟེར་དེ་སྐུལ་ཚིག་ཡོད་མེད་མི་ཤེས། འདི་ན་དེ་འདྲའི་བྲིས་འདུག་བྱས་ཙང་འགྲོ་ཟེར་ཡ་དེ་བྱ་བྱེད་ཐ་དད་པའི་གང་ཞིག་ལ་སྐུལ་ཚིག་ཡོད་མཁན་དེ་རེད་ལབ་རེད། ད་སྐྱེས་བུ་རྩོལ་བ་ལས་རྩོལ་བ་ལས་མ་བྱུང་བའི་སྐྱེས་བུ་རྩོལ་བ་ལས་མ་བྱུང་བའི་གི་བྱ་བྱེད་ཐ་མི་དད་པ་ཡིན་པ་གང་ཞིག་ལ་སྐྱེས་བུ་རྩོལ་བ་འབད་རྩོལ་མེད་བྱུང་རང་བཞིན་བྱུང་དེ་ཡིན་ཆེད་དེ་རེད་བ། ད་འདི་ཏག་ཏག་འདུག་བ། དཔེར་ན་ཆ་བཞག་ན་ཐག་པ་ཅིག་ཆད་དུ་ཡོད་པ་ཡིན་ན་སུ་གཅིག་བཅད་མཁན་ཡོད་མ་རེད་བ། ཁོ་ཆད་ད་སྐུལ་ཚིག་བཏང་ས་མེད་བ། འགྲོ་ཟེར་བའི་སྐབས་ལ་མི་གཅིག་འགྲོ་བའི་སྐབས་ལ་ཕ་གི་ཁོ་གཅིག་མི་གཅིག་གི་འབད་བརྩོན་མེད་པ་ལ་འགྲོ་ཐུབ་ཡ་ཡོད་མ་རེད་བ། ཆད་ཟེར་བའི་སྐབས་ལ་དཔེར་ན་ཐག་པ་ཅིག་རང་བཞིན་ཆད་སོང་ན། ཐག་པ་ཅིག་ཁོ་མོ་རྙིང་པ་བྱས་ན་ཆད་སོང་ན་ཁོ་ཆད་ཡ་ཡོད་མ་རེད། དེ་ཆད་མ་འོངས་པ། ཆད་ད་ལྟ་བ། ཆད་ཆད་ཆད་སྐུལ་ཚིག་མི་འདུག་སྐུལ་ཚིག་མེད་ལབ་པ་རེད། ད་དེ་ཤུགས་དེ་དེ་རིང་གསུམ་པ་དེ། དེ་རིང་ང་ཚོ་སློབ་ཚན་ནང་ནས་ཏིག་ཏིག་འདྲ་པོ་དང་མགོ་ཚོས་ཡ་དེ་མིང་གྲུབ་ཚུལ། ང་ཚོ་མིང་མང་པོ་ཞིག་ཡོད་རེད་བ། དེང་སང་ང་ཚོ་མིང་མང་པོ་ཡོད་ར། མིང་གྲུབ་ཚུལ་དེ་ལ་ཁག་གསུམ་ཡོད་རེད། མིང་གྲུབ་ཚུལ་དང་མདོར་བསྡུས་ཤིག་ཡོད་རེད། དེ་དང་མིང་། ག་ས། མིང་གྲུབ་ཚུལ་གྱི་རྣམ་གཞག་མདོ་ཙམ་བཤད་པ། ང་ཚོ་མིང་མང་པོ་ཡོད་རེད་བ། ད་འོག་ཏུ་མིང་ཡོད་དེ་མིང་གྲུབ་ཚུལ། ད་མིང་ག་འདྲ་ཆགས་ཀྱི་ཡོད་མེད། མིང་ཟེར་ང་ཚོ་ད་མིང་ཐ་སྙད་མིང་མང་པོ་ཞིག་ཡོད་རེད་བ། ཀ་བ་བུམ་པ་ཟེར་ཡ་དང་ང་རྒྱལ་ཟེར་ཡ་དང་རྐུབ་བཀྱག་ཟེར་ཡ་དང་བཀའ་སློབ་ཟེར་ཡ་དང་མང་པོ་ཞིག་འོ་དེ་མིང་གྲུབ་སྟངས་དེ་ག་འདྲ་གྲུབ་དགོས། འོ་དེའི་སྐོར་དེ་བཤད་ཀྱི། དེ་ངེས་པར་དུ་ངེས་པ་གནང་རོགས་གནང་། ད་དང་པོ་ད། མིང་རྐྱང་སྔོན་དང་བྱ་ཚིག་མཇུག་ལ་ཡོད་པ། མིང་རྐྱང་པ་མིང་དེ་སྔོན་ལ་བྱས་འོག་དེ་ལ་བྱ་ཚིག་ཡོད་པ་དེ་གཉིས་བསྡོམས་སོང་ན་མིང་ཆགས་འགྲོ་གི། འདུག་མིང་རྐྱང་སྔོན་དང་མིང་རྐྱང་པ་སྔོན་བྱས་འོག་དེ་ལ་བྱ་ཚིག་ཡོད་དེ་གཉིས་བསྡོམས་སོང་ན་མིང་ཆགས་འགྲོ་གི། འདུག་དེ་མིང་རྐྱང་སྔོན་དང་བྱ་ཚིག་མཇུག་ལ་མོ་འཇའ་མཇུག་ག་འཇུག་འདུག་རྗེས་འཇུག་འཇུག་སྟེ་འོ་འཇའ་འཇུག་ཡིན་པ། མིང་རྐྱང་སྔོན་དང་བྱ་ཚིག་མཇུག་ལ་ཡོད་པ། དཔེར་ན་མངལ་སྐྱེས། མངལ་ཟེར་ན་ཨ་མའི་མངལ་མིང་རེད་བ། སྐྱེས་ཟེར་ན་བྱ་ཚིག་རེད་བ། ཁོ་གཉིས་བསྡོམས་སོང་ན་ཡང་མིང་རྐྱང་དེ་སྔོན་ལ་བྱས་བྱ་ཚིག་ཤུགས་ཁོ་གཉིས་བསྡོམས་ཡང་མིང་ཆགས་དང་། མངལ་སྐྱེས་ཟེར་ན་ཨ་མའི་སྤུ་གུ་ཆགས་ས། ང་ཚོ་ཁྱེད་རང་ཚོ་ཨིན་ཇི་སྐད་ལ་འདི་ཟེར་ཨ་མའི་སྤུ་གུ་ཆགས་ས་ཅིག་ག་ས་འོམ་ཟེར་གི་རེད། མགོ་ཚུགས་མི་མདོར་བསྡུས་ཨ་མའི་ཁོག་པ་ནང་སྤུ་གུ་ཆགས་ས་ཅིག་འོ་དེ་ལ་མངལ་སྐྱེས་ལབ་རེད། ཆུ་འཛིན་ཟེར། ཆུ་འཛིན་སྤྲིན་པ་རེད། སྤྲིན་པ། ཆུ་འཛིན་ཟེར་ན་སྤྲིན་པ། ཆུ་ཟེར་ན་དུ་འཛིན། སྤྱིར་བཏང་འཛིན་པ་ཟེར་ན་བྱ་ཚིག་རེད་བ། དཔེར་ན་བཟུང་བ་ཟེར་དེ་རེད། འོ་དེ་ཁོ་གཉིས་ཆུ་ཟེར་ན་མིང་བྱས་འཛིན་དེ་བྱ་ཚིག་བྱས་དེ་གཉིས་མཉམ་དུ་བསྡོམས་སོང་ན་ཡང་མིང་ཆགས་ནས་ཆུ་འཛིན་སྤྲིན་པ་མིང་ཆགས། སྤྲིན་པ་མིང་རེད་བ། བཀའ་ཟེར་དུས་བཀའ་གནང་བ་ཟེར་བྱ་ཚིག་བྱས། བཀའ་ཟེར་དུས་མིང་བྱས་བཀའ་བྱས། ད་སློབ་ཟེར་དེ་བྱ་ཚིག་བྱས། ཁོ་གཉིས་མཉམ་དུ་བསྡོམས་སོང་ན་བཀའ་སློབ་ཟེར་ཡང་མིང་ཆགས་འགྲོ་གི། ས་ག་བཏགས་སྒ་ར་སྒྲ་སྒྲ་ཟེར་དེ་མིང་བྱས། འཛིན་པ་ཟེར་དེ་ཡང་བ་ཡིན་པ་བཟུང་བ་ཟེར་འཛིན་པ་ཟེར་བྱ་ཚིག་རེད། འོ་དེ་མཉམ་དུ་སྒྲ་འཛིན་ཟེར། སྒྲ་འཛིན་འཁོར་ཐག་ཟེར་དེ། རྐུབ་ཟེར་དེ་མིང་བྱས། རྐུབ་ཟེར་དེ་མིང་རེད་བ། བཀྱག་ཟེར་དེ་བྱ་ཚིག་རེད། ཡང་ཁོ་གཉིས་མཉམ་དུ་སོང་རྐུབ་བཀྱག་ཟེར་མཉམ་དུ་བསྡོམས་སོང་ན་ཡང་མིང་ཆགས་འགྲོ་གི། ཏག་ཏག་ཡིན། ཁས་ཟེར་དེ་མིང་བྱས། ཁས་ལེན་པ་ཟེར། ལེན་པ་ཟེར་བྱ་ཚིག་བྱས། ཁས་ལེན་ཟེར་དུས་འོ་མདོར་བསྡུ་བ་ཡིན་ན་མིང་སྔོན་ལ་བྱས། བྱ་ཚིག་མཇུག་ལ་ཡོད་པ་གཉིས་བསྡོམས་སོང་ན་བྱ་ཚིག་དང་མིང་གཉིས་ཀ་བྱས། མིང་རྐྱང་དང་བྱ་ཚིག་གཉིས་བསྡོམས་མིང་ཆགས་འགྲོ། མངལ་སྐྱེས། ཆུ་འཛིན། སྒྲ་འཛིན། བཀའ་སློབ། རྐུབ་བཀྱག་འོ་དེ་མིང་རྐྱང་སྔོན་དང་བྱ་ཚིག་མཇུག་ལ་ཡོད་པ་མིང་གྲུབ་ཚུལ་གཅིག་བྱས། ད་མིང་བྱ་ཚིག་ད་མིང་གྲུབ་ཚུལ་གཉིས་པ་དེ། བྱ་ཚིག་སྔོན་དང་མིང་རྐྱང་མཇུག་ལ་ཡོད་པ། དང་པོ་ད་ཡང་བྱ་ཚིག་སྔོན་ལ་བྱས་མིང་གཞུག་ལ་ཡོད་པ། དཔེར་ན་འདི་འཁྲུངས་སྐར། འའོ་ཁ་ར་ཏྲ་ཁྲ་ཞབས་ཁྲུ་ང་ཟེར་འཁྲུངས། ས་ཀ་བཏགས་སྐ་ར་སྐར། འཁྲུངས་ཟེར་བྱ་ཚིག་རེད་བ། སྐར་ཟེར་དེ་མིང་རེད་བ། འོ་བྱ་ཚིག་སྔོན་ལ་བྱས། མིང་རྐྱང་གཞུག་ལ་ཡོད་པ། ཡང་ཁོ་གཉིས་བསྡོམས་སོང་ན་ཡང་མིང་ཆགས། འཁྲུངས་སྐར་ཟེར་མིང་རེད་བ། བྱ་ཚིག་མ་རེད་མིང་རེད་བ། ཉལ་མིང་བྱས། ཉལ་ཟེར་ན་བྱ་ཚིག་བྱས། ཉལ་བ་ཏག་ཏག་རེད་འདུག་བ། ཁང་ཟེར་ན་མིང་བྱས། དེ་གཉིས་བྱ་ཚིག་སྔོན་དང་མིང་མཉམ་དུ་མིང་གཞུག་བསྡོམས་སོང་ན་ཉལ་ཁང་ཟེར་མིང་ཆགས་འགྲོ་གི། ཚོགས་ཁང་ཟེར་འདུག་བ། ཚ་ན་ཚོགས། ཀ་ཟེར་ཚོགས་ཟེར་ན་ང་ཚོ་བྱ་ཚིག་བྱས། ཁང་ཟེར་ན་མིང་བྱས། ཁང་པ། འོ་གཉིས་ཀྱི་མཉམ་དུ་བསྡོམས་ཚོགས་ཁང་ཟེར། ཡང་འདི་གཉིས་བསྡོམས་སོང་ན་ཡང་བྱ་ཚིག་ཆགས་འགྲོ་གི། ཟ་ཟེར་ན་མིང་བྱས། ཁང་ཟེར་ན་མ་ཟ་ཟེར་ན་བྱ་ཚིག་བྱས། ཁང་ཟེར་ན་མིང་བྱས། དེ་ནི་མཉམ་དུ་ཟ་ཁང་ཟེར་ཡང་བྱ་ཚིག་བྱ་ཚིག་སྔོན་དང་མིང་ཚིག་བྱས་ཏེ། འགྲོ་ལམ། འགྲོ་བ་ཟེར་ན་བྱ་བ་རེད་བ། ལམ་ཟེར་ན་མིང་རེད་བ། འགྲོ་ལམ། འགྲོ་ལམ་འགྲོ་སའི་ལམ་ཀ། བྱ་ཚིག་སྔོན་དང་མིང་ཚིག་གཞུག་ཏུ། སྐྱེ་ཟེར་ན་བྱ་ཚིག་བྱས། སྐར་ཟེར་ན་མིང་བྱས། འོ་བྱ་ཚིག་སྔོན་དང་མིང་ཚིག་གཞུག་ཏུ། འོ་དེ་སྐྱེས་སྐར། ཏག་ཏག་འདུག་བ། ཁྱེད་ཚོ་སྐྱེད་ཀ་ལ་ཞེ་པོ་དགའ་བོ་ཡོད་བ། དེ་སྐྱེད་ཀ་ཟེར་མིང་ཆེ་ཚོ་ག་འདྲས་ལབ་པ་ཡིན་ན། སྐྱེད་ཀ་མིང་ཆགས་ཚུལ་དེ་བྱ་ཚིག་སྔོན་དང་མིང་རྐྱང་གཞུག་ལ་ཆགས་སོང་ན་ཁོ་གཉིས་བསྡོམས་སོང་ན་སྐྱེད་ཀ་ཟེར་མིང་ཆགས་འགྲོ་གི་རེད་ཟེར་དེ་ངེས་པར་ལབ་ཐུབ་དགོས་རེད། ད་གསུམ་པ་དེ་སྔ་ཕྱི་གཉིས་ཀ་བྱ་ཚིག་ཡིན་པ་ཟེར། ཁ་ཤས་སྔ་མ་དང་ཕྱི་མ་གཉིས་ཀ་བྱ་ཚིག་ཡིན་པ། སྔ་མ་བྱ་ཚིག་ཡིན་པ། ཕྱི་མ་བྱ་ཚིག་ཡིན་པ། གོ་ཟེར་ན་གོ་བ་རེད་བ། ཨ་མཆོག་གོ་བ། རྟོགས་ཟེར་ན་ཤེས་པ་རེད། མཉམ་དུ་གོ་རྟོགས། གནས་ཚུལ་དེ་ངས་གོ་རྟོགས་མ་བྱུང་། ཤེས་རྟོགས་ཏག་ཏག་འོག་དེ་ཤེས་རྟོགས་དོན་དེ་ཤ་འགྲེང་བུ་ཤེ་ས་ཤེས། ར་ཏ་བཏགས་རྟ་ན་རྟོ་ཀ་ས་ཤེས་རྟོགས་མ་བྱུང་། བོད་པའི་ཚིག་དེ་ཕྱུག་པོ་ཡོད། ཕྱུག་པོ་ཡོད་པ་ཡིན་ཙང་བྱས་ཙང་ཚིག་གཅིག་པ་གཅིག་པ་གཉིས་མཉམ་དུ་དཔེ་མང་པོ་ཡོད་རེད། ཤེས་པ་རྟོགས་པ་གཉིས་དོན་གཅིག་གོ་བ་དང་རྟོགས་པ་གཉིས་དོན་གཅིག་གཉིས་ཆ་བྱ་ཚིག་གཉིས་མཉམ་དུ་བསྡོམས་སོང་ན་མིང་ཆགས་འགྲོ་གི་ཡོད་རེད། སྲུང་སྐྱོབ་པ་ཁོ་ཉེན་ཁ་ལ་སྲུང་བ། སྐྱོབ་པ་ཟེར་ན་སྡུག་བསྔལ་ལ་སྐྱོབ་པ། སྲུང་སྐྱོབ་ཟེར། བྱ་ཚིག་གཉིས་བསྡོམས་ན་མིང་ཆགས་ཀྱི་འདུག་ཨ། འཁྲབ་སྟོན་ཟེར་གཞས་སྣ་འཁྲབ་སྟོན་བྱེད་པ། འཁྲབ་པ་སྟོན་པ་ཟེར་ཡང་བྱ་ཚིག་གཉིས་ཆགས་འདུག་ད། མིང་ཆགས། སློབ་སྦྱོང་སློབ་པ་དང་སྦྱོང་བ་གཉིས་བསྡོམས་སོང་ན་འོ་བྱས་ཙང་མདོ་ཧྲིགས་སུ་བསྡུས་བཞག་ན་འདི་ནང་ལ་དེ་རིང་ང་ཚོ་ལབ་ཡག་དེ་ཡང་བསྐྱར་ཁྱེད་ཚོ་ལ་དེ་རིང་ངས་ཁ་སང་སློབ་ཚན་གཏོང་མིན་ཙམ་ཅིག་ཉུང་ཉུང་མ་ཁྲིད་མེད། དེ་སློབ་ཚན་དང་པོ་ཡིན་པ་ཡིན་ཙང་ངས་སྐར་མ་20་20་གཙང་མ་ཁྲིད་མེད། ག་རེ་ཟེར་ན་ང་ཚོ་སློབ་ཚན་འགོ་བཙུགས་དུས་སྒང་ལ་འགོ་བཙུགས་པའི་ཉིན་མོ་དེ་འགོ་ཡག་པོ་ཚུགས་མ་སོང་ན་ཉོ་བས་ཀྱི་ཉེན་ཁ་ཡོད་རེད་བ། དེ་རིང་འགོ་མ་ཚུགས་ཅི་ཡོད་མ་རེད་ད། བྱ་བྱེད་ཐ་དད་པ་དེ་བྱ་བྱེད་ཐ་མི་དད་པ། བྱ་བྱེད་ཐ་དད་པ་ལ་བདག་གཞན་གྱི་དབྱེ་བ་ཡོད། བདག་གཞན་དབྱེ་བ་བདག་གི་དོན་དག་དང་གཞན་གྱི་དོན་དག་གཅིག་ལབ་རེད། དེ་ནས་གཞུག་དེ་ལ་བདག་གཞན་བྱ་བྱེད་ཐ་མི་དད་པ་ལ་བདག་གཞན་དཔེར་ན་མ་ཎི་སྐོར་ལ་བདག་གཞན་དབྱེ་བ་ཡོད། མ་ཎི་སྐོར་ལ་བདག་གཞན་དབྱེ་བ་མེད། བྱ་བྱེད་ཐ་དད་པ་ཟེར་ན་བྱ་བྱེད་ཐ་དད་པ་ཟེར་བ་བྱེད་པ་པོ་མཐོང་ཡ་ཡོད་མཁན། བྱ་བྱེད་ཐ་མི་དད་པ་བྱེད་པ་པོ་དངོས་སུ་མཐོང་ཡ་མེད་མཁན། འོ་དེ་སྐོར་གཅིག་ལབ་པ་རེད། དེ་ལབ་པའི་རྗེས་དེ་ལ་དེ་རིང་ང་ཚོ་མིང་གྲུབ་ཚུལ་དེ། མིང་དང་ང་ཚོ་མིང་པ་སྐྱེད་ཀ་ཟེར་ཡ་དང་ད་པ་འདྲ་ཤེས་རྟོགས་ཟེར་ཡ་དང་གོ་རྟོགས་ཟེར་ཡ་དང་འཁྲུངས་སྐར་ཟེར་ཡ་དང་དེ་ནི་མངལ་སྐྱེས་ཟེར་ཡ་དང་རྐུབ་བཀྱག་ཟེར་ཡ་འོ་དེ་ཚོ་མིང་གྲུབ་ཚུལ་གང་ཡིན་པ། མིང་རྐྱང་སྔོན་དང་བྱ་ཚིག་གཞུག་ལ་ཡོད་པ། མིང་རྐྱང་སྔོན་དང་བྱ་ཚིག་གཞུག་ལ་ཡོད་པ། ཡང་བྱ་ཚིག་སྔོན་དང་མིང་རྐྱང་གཞུག་ལ་ཡོད་པ། སྔ་ཕྱི་གཉིས་ཀ་བྱ་ཚིག་ཡིན་པ་གང་ཡོད་དེ་མིང་ཆགས་འགྲོ། དེ་མིང་གྲུབ་ཚུལ་དེ་ངས་བཤད་པ་ཡིན། ད་ད་དུང་མ་མཁྱེན་པ་ཡོད་པ་ཡིན་ན་ཚུར་ལ་དྲ་ཐོག་སྒང་ལ་བྲིས་རོགས་གནང་། ཁ་ཤས་དྲི་བ་དྲིས་ན་ང་དགའ་གི་འདུག་ག་ས་ངའི་ཁ་པར་ཨང་གྲངས་དེ་ག་དུས་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་ཡོད་པ་རེད། ད་ངས་ད་ལྟ་ནང་ལ་ཡུ་ཊུབ་ནང་བླུག་ཡག་དེ་དམིགས་ཡུལ་གཅིག་ཡོད་རེད། ངས་སློབ་ཕྲུག་དོ་སྣང་བྱེད་མཁན་ཚོ་ཡང་བསྐྱར་ཉན་ཡག་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ཕ་གི་ནང་ལ་ང་གུ་གལ་ཀོལ་བྱེད་མ་གུ་གལ་མི་ཊིང་བྱེད་མ་ཐུབ་མཁན་མི་འདུག་ཡིན་ན་འདི་ཡག་པོ་མ་འགྲོ་ཡིན་ན་ང་ཁྱེད་གུ་གལ་མི་ཊིང་བྱེད་ཡག་གི་ང་ཐབས་ཤེས་བྱེད་ཀྱི་ཡིན། འདི་ཡག་པོ་ཉན་སོང་ན་ད་ག་རང་ཕན་ཐོགས་ཡོད། ག་ས་ཡང་བསྐྱར་ཡང་བསྐྱར་ཁྱེད་རང་ཚོ་ཉན་ཡག་གི་གོ་དེ་ཚང་མ་ལ་འཚམས་འདྲི་ཡོད།